ཨོ་རྣམ་པ་ཚོ་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཡང་བསྐྱར་བརྙན་ཐུང་གཟིགས་ག་ཕེབས་པ་ཐུགས་རྗེ་ཆེ། ཨ་ནི་ད་ལན་ང་ཚོའི་གི་བརྙན་ཐུང་གི་བརྗོད་གཞི་འདི་ག་རེ་ག་ཆགས་ལབ་དུས་ཙམ་པ་ཡ་Bharat Ratna ལབ་ཡ་གི་ཨ་ནི་རྒྱ་གར་གི་གཟེངས་རྟགས་ཚད་མཐོ་ཤོས་གཟེངས་རྟགས་ཨ་ནི་ཅིག་སྐད་གྲགས་ཚ་ཤོས་ཅིག་ཡོད་རེད་བ། འདི་ཨ་ནི་ཅིག་དེ་སྔོན་ཨ་ནི་སྐུ་མདུན་གྱི་གོ་སྟོན་གྱི་རྗེས་དུ་བ་ཅིག་ལ་ཡ་ཨ་ནི་ཅིག་རྒྱ་གར་གྱི་གྲོས་ཚོགས་ཀྱི་ཚོགས་མི་དེ་འདྲའི་ཁ་ཤས་ཅིག་གིས་ཨ་ནི་ཅིག་ག་ཚོད་རེད་སྐུ་མདུན་ལ་ཡ་ཨ་ནི་Bharat Ratna གི་གཟེངས་རྟགས་དེ་ཕུལ་དགོས་འདུག་ལབ་ནས་རྒྱ་གར་གྱི་གཞུང་ལ་ཡ་ཨ་ནི་ཅིག་རེ་འབོད་བྱས་ན་རེད། ཨ་ནི་བསམ་འཆར་བཏོན་ཡ་ད་དེ་འདྲའི་གི་གནས་ཚུལ་ཅིག་བྱུང་ཡོད་རེད། དེ་ཡིན་དུས་ཙམ་པ་ཡ་རྣམ་པ་ཚོ་ལ་ཡ་ཨ་ནི་དེ་གང་ཅིག་བཤད་ན་བསམ་སོང་རེད་བ། སྤྱིར་བཏང་དེ་ཨ་ནི་ཅིག་གནས་ཚུལ་འདྲ་བོ་དེ་དེ་ཞིག་རྙིང་པ་འདྲ་བོ་ཅིག་རེད། དེ་ཡིན་པ་ཡིན་ན་ལས་དེ་སྔོན་དེ་གནས་ཚུལ་དེ་བྱུང་དུས་ང་འདུག་འདྲ་བོ་དང་དེ་འདྲའི་རྐྱེན་པས་ཀྱི་ཕ་གིའི་རྡ་རམ་ས་ལ་ལ་ཡོད་དེ་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ཅིག་ཕ་གིའི་ཚོགས་འདུ་ཅིག་བྱས་ཨ་ནི་ཡར་མར་འགྲོ་དེ་འདྲ་བྱེད་དུས་ཙམ་པ་ཡ་ཨ་འདི་གི་ཅིག་རྩ་བ་ཉིད་ནས་གོ་མ་སོང་རེད་བ། ཡིན་པ་ཡིན་ན་ལས་འདིའི་གནས་ཚུལ་དེ་ཨ་ནི་ག་དུས་ཡིན་ན་ཡང་བཤད་ན་འགྲིག་གི་ཡོད་རེད། གང་ཡིན་ཟེར་ན། ད་ལྟ་གི་ཨ་ནི་ཅིག་སྐུ་མདུན་ལ་ཡ་ཨ་ནི་Bharat Ratna ཨ་ནི་སྐུ་མདུན་ལ་ཡ་ཨ་ནི་ཅིག་སྐུ་མདུན་ལ་ཡ་ཕུལ་ཡ་གི་དེ་འདྲས་ཀྱི་བསམ་འཆར་ལབ་ན་འགྲིག་གི་འདུག་རེད་བ། རེ་འབོད་དེ་ཨ་ནི་ཅིག་ཁ་སང་ཨ་ནི་སྐུ་མདུན་དགུང་ལོ་90་ཕེབས་པའི་གི་ཉིན་མོ་དེ་ལ་ཡ་ཨ་ནི་ཅིག་ག་ཚོད་རེད་རེ་འདུན་བཏོན་པ་གཅིག་པོ་རྩ་བ་ཉིད་ནས་མ་རེད་རེད་བ། དེ་སྔོན་ནས་ཨ་ནི་ཅིག་རྒྱ་གར་གྱི་ཨ་ནི་ཅིག་ག་ཚོད་རེད་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་གྲོས་ཚོགས་ཀྱི་ཚོགས་མི་ཡིན་ན་རེད། ད་ནང་བཞིན་ཅིག་གཞུང་ཞབས་དེ་འདྲ་ཡིན་ན་རེད། ཡང་ཅིག་རྒྱ་གར་གྱི་ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ཀྱི་ཨ་ནི་ཅིག་མཁས་པ་དེ་འདྲ་ཡིན་ན་རེད། ཨ་ནི་མི་མང་མང་པོ་ཅིག་གི་ནང་ལོགས་ལ་ཡ་ཨ་ནི་གོང་ས་མཆོག་ལ་ཡ་ཨ་ནི་བྱ་དགའ་དེ་ཕུལ་དགོས་འདུག་ཨ་ནི་གོང་ས་མཆོག་ལ་ཡ་ཨ་ནི་བྱ་དགའ་དེ་ཕུལ་ཡ་གི་ཨ་ནི་ཆ་རྐྱེན་ཚང་མ་ཅིག་ཚང་འདུག་ཨ་ནི་དེ་རན་པོ་འདུག་ལབ་ནས་དེ་འདྲ་ཨ་ནི་ཅིག་ག་ཚོད་རེད་མང་པོ་ཅིག་གིས་ཨ་ནི་འབོད་སྐུལ་ཞུས་ཡོད་རེད། དེ་ཡིན་པ་ཡིན་ན་ལས་ད་ལྟ་བར་དུ་རྒྱ་གར་གཞུང་ནས་ཨ་ནི་ཅིག་ག་ཚོད་རེད་ད། ད་ལྟ་Bharat Ratna དེ་སྐུ་མདུན་ལ་ད་ལྟ་གནང་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་དེ་སྔོན་སྐུ་མདུན་གྱི་གོ་སྟོན་གྱི་རྗེས་དུ་བ་ཅིག་ནས་ཨ་ནི་རྒྱ་གར་གྱི་གྲོས་ཚོགས་ཀྱི་ཚོགས་མི་དེ་ཚོས་ཀྱི་ཞུ་འབོད་བྱས་ཅིག་བྱས། ད་ད་ལྟ་ཨ་ནི་ཅིག་ང་ཚོའི་གི་Instagram རེད་བ། དེ་ནང་ལོགས་ལ་ཡ་ང་ཚོའི་གཞོན་སྐྱེས་མང་པོ་ཅིག་གིས་ད་ལྟ་ཨ་ནི་གོང་ས་མཆོག་ཅིག་ག་ཚོད་རེད་གོང་ས་མཆོག་ལ་ཡ་ཨ་ནི་ཅིག་Bharat Ratna ཨ་ནི་ཅིག་གནང་དགོས་ཡ་གི་དེ་འདྲས་ཀྱི་ཅིག་རེ་འབོད་རེད་བ། Instagram ཐོག་ནས་ཨ་ནི་ཅིག་དེ་འདྲས་པར་རིས་དེ་འདྲས་AI གི་རེད་བ། རིག་ནུས་ཀྱིས་བཟོས་པའི་གི་པར་རིས་དེ་འདྲས་ཡར་མར་དེ་འདྲས་བཏང་གི་འདུག་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ང་རང་གིས་Bharat Ratna དང་ཨ་ནི་Bharat Ratna དེ་ཨ་ནི་སྐུ་མདུན་ལ་ཡ་ཕུལ་ཡ་གི་ཨ་ནི་ཅིག་ག་ཚོད་རེད་ད་རེ་འབོད་ཐེངས་མ་མང་པོ་བྱས་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་དེའི་སྒང་ལ་རྣམ་པ་ཚོ་ལ་ཡ་དེ་རིང་ཅིག་བཤད་ན་བསམ་སོང་རེད་བ། ད་དང་པོ་དེ་ལ་ཡ་རྣམ་པ་ཚོ་ལ་ཡ་Bharat Ratna ལབ་ན་ག་རེ་ལབ་ཀྱི་ཡོད་མེད་རེད་བ། ཨ་ནི་དེའི་གི་ཨ་ནི་རྒྱབ་ལྗོངས་ཀྱི་ལོ་རྒྱུས་འདྲ་བོ་ཅིག་ཐུང་ཐུང་ཅིག་རྣམ་པ་ཚོ་ལ་ཡ་བཤད་ན་བསམ་སོང་རེད་བ། ད་Bharat Ratna ལབ་དུས་ད་Bharat ལབ་དུས་སྤྱིར་བཏང་ནས་ད་རྒྱ་གར་ལ་གོ་གི་རེད་བ། རྒྱ་གར་ལབ་ན་འགྲིག་གི་འདུག་འཕགས་ཡུལ་ལབ་ན་འགྲིག་གི་འདུག་རེད་བ། Ratna ལབ་དུས་ཙམ་པ་དེ་ནི་ཅིག་ག་ཚོད་རེད་ད་ནོར་བུ་འདྲ་བོ་དེ་འདྲ་འདྲ་བོ་ཅིག་ལ་ཕལ་ཆེར་ཁོང་ཚོ་གོ་གི་ཡོད་ས་རེད་བ། དེ་ཡིན་དུས་ཙམ་པ་Bharat Ratna དེ་ཨ་ནི་ཨིན་ཇིའི་ནང་ལོགས་ལ་ཡ་ཁ་ཐུག་ཕར་བསྒྱུར་བ་ཡིན་ན་ཨ་ནི་Jewel of India རེད་འདུག་བ། དེ་ཡིན་དུས་ཙམ་པ་ང་ཚོས་ཅིག་བོད་སྐད་ནང་ལོགས་ལ་ཡ་ཨ་ནི་རྒྱ་གར་གྱི་ཨ་ནི་གཅེས་ནོར་ལབ་ན་འགྲིག་གི་འདུག་རེད་བ། ཡང་ན་འཕགས་ཡུལ་གྱི་གཅེས་ནོར་ཡང་ན་འཕགས་ཡུལ་གྱི་ནོར་བུ་ལབ་ན་འགྲིག་གི་འདུག་རེད་བ། ད་གཟེངས་རྟགས་དེ་གི་བྱུང་རིམ་ལབ་ན་འགྲིག་གི་འདུག་རྒྱབ་ལྗོངས་ཀྱི་གནས་ཚུལ་ལབ་ན་འགྲིག་གི་འདུག་དེ་རྣམ་པ་ཚོ་ལ་ཅིག་བཤད་པ་ཡིན་ན་རེད་བ། གཟེངས་རྟགས་དེ་ཨ་ནི་ཅིག་འགོ་བཙུགས་ཡ་ཅིག་རེད་བ། དེ་ཨ་ནི་སྤྱི་ལོ་1954་ཨ་ནི་སྤྱི་ཟླ་དང་པོའི་གི་ཚེས་2་ལ་ཡ་ཨ་ནི་དེ་དུས་ཀྱི་རྒྱ་གར་གྱི་སྲིད་འཛིན་Rajendra Prasad བྱས། ཨ་ནི་དེ་དུས་ཀྱི་ད་སྲིད་བློན་ཅིག་རེད་བ། དེ་ཨ་ནི་Jawaharlal Nehru རེད་འདུག་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་Jawaharlal Nehru ཁོ་རང་གིས་ཨ་ནི་ཅིག་ག་ཚོད་རེད་ད་དེ་འདྲའི་གི་བྱ་དགའ་ཅིག་དགོས་ཡ་གི་དེ་འདྲའི་ཨ་ནི་གཟིགས་བྱས་ཨ་ནི་སྲིད་འཛིན་Rajendra Prasad ལ་ཡ་ཨ་ནི་དེ་འདྲའི་ཅིག་དགོས་ཀྱི་འདུག་ལབ་ནས་རེད་བ། བསམ་ཚུལ་བཏོན་དེ་འདྲ་བྱས་བྱས་ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་ད་ལྟ་གི་Bharat Ratna གི་གཟེངས་རྟགས་དེ་ཨ་ནི་ཅིག་ག་ཚོད་རེད་འགོ་བཙུགས་ཡ་ཅིག་རེད་བ། དེ་དེ་དུས་སྐབས་ནས་བྱུང་བ་དེ་འདྲ་རེད་ཤག་རེད་བ། ད་བྱ་དགའ་དེ་ཨ་ནི་ཅིག་ག་ཚོད་རེད་ད་ཕུལ་མཁན་ལབ་ན་འགྲིག་གི་འདུག་དེ་ཨ་ནི་རྒྱ་གར་གྱི་སྲིད་འཛིན་གྱིས་ཕུལ་གྱི་ཡོད་པ་དེ་འདྲ་ཞིག་རེད་བ། ད་བྱ་དགའ་དེ་ཨ་ནི་ཅིག་ཕུལ་ཡ་གི་ཨ་ནི་ཅིག་ལམ་ལུགས་ལབ་ན་འགྲིག་གི་འདུག་ད་སྒྲིག་གཞི་ལབ་ན་འགྲིག་གི་འདུག་ཨ་ནི་གང་གི་ཐོག་ནས་ཨ་ནི་བྱ་དགའ་དེ་འདྲ་ཅིག་ཕུལ་ཡ་གི་འཛིན་སྐྱོང་ལ་ཨ་ནི་ཅིག་དེ་འདྲ་གི་ད་ཅིག་ཆོག་མཆན་ལབ་ན་འགྲིག་གི་འདུག་ལམ་ཁ་ཅིག་ཡོད་རེད་ལབ་ནས་རྣམ་པ་ཚོ་ལ་ཡ་ཅིག་ཐུང་ཐུང་ཅིག་དེ་ནི་མ་བཤད་ན་སྤྱིར་བཏང་འདི་གལ་ཆེན་པོ་ཡིན་སྲིད་རེད་མིན་སྲིད་རེད། ཡིན་པ་ཡིན་ན་ལས་ད་ང་དེ་སྔོན་ངས་འདི་ག་ལ་ཡ་དེ་ལྟ་ཡོད་དུས་ཙམ་པ་ཡ་རྣམ་པ་ཚོ་ལ་ཡ་དེ་ཅིག་འགྲེལ་བཤད་རྒྱག་ན་བསམ་སོང་རེད་བ། གང་ཡིན་ཟེར་ན་དེ་ཅིག་ཧ་གོ་བ་ཡིན་ན་ཡང་ཡག་པོ་འདུག་བ་རེད་བ། དེ་ཡིན་དུས་ད་ད་ལྟ་ཨ་ནི་རྒྱ་གར་གྱི་དབུས་གཞུང་དང་མངའ་སྡེ་གཞུང་ཡོད་རེད་བ། དེ་ཡིན་དུས་ད་དབུས་གཞུང་གི་ཨ་ནི་ཅིག་ཐོབ་ཐང་དང་ད་ནང་བཞིན་མངའ་སྡེ་གཞུང་གི་ཐོབ་ཐང་ཡིན་ན་རེད། ད་ནང་བཞིན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཐོབ་ཐང་ཡིན་ན་རེད། ད་ནང་བཞིན་རྒྱ་གར་གྱི་ནང་ལོགས་ཀྱི་གནད་དོན་ག་འདྲ་འདྲ་བོ་ཅིག་ཡིན་པ་ཡིན་ན་ལས་ཚང་མ་ཨ་ནི་ཅིག་རྩ་ཁྲིམས་ནང་ལོགས་ལ་ཡ་ཚུད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ད་ལྟ་ཨ་ནི་ཅིག་རྒྱ་གར་གཞུང་གི་ཨ་ནི་དེ་འདྲས་ཀྱི་བྱ་དགའ་ཕུལ་ཡ་གི་དེ་འདྲས་ལམ་ལབ་ན་འགྲིག་གི་འདུག་ཨ་ནི་ཅིག་དབང་ཆ་ལབ་ན་འགྲིག་གི་འདུག་དེ་ཨ་ནི་ཅིག་ག་ཚོད་རེད་ད་ལྟ་གི་རྒྱ་གར་གྱི་རྩ་ཁྲིམས་དེ་ སྡེ་ཚན་འགྲོ་25་ཅིག་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ད་དཔེར་ན་ཆ་བཞག་ན་སྡེ་ཚན་གཉིས་པ་འགྲོ་ཆ་བཞག་ན་རེད་བ། པར་2་འགྲོ་ཆ་བཞག་ན་མི་སེར་ལག་ཁྱེར་དང་འབྲེལ་བའི་གི་ད་གནད་དོན་ཡོད་རེད་བ། དེ་ཅིག་སྡེ་ཚན་གཉིས་པ་ནང་ལོགས་ལ་ཚུད་ཡོད་བ་བྱས། ད་ནང་བཞིན་ཨ་ནི་ཅིག་པར་3་རེད་བ། སྡེ་ཚན་གསུམ་པ་འགྲོ་ཆ་བཞག་པ་ཡིན་ན་ཨ་ནི་དེའི་ནང་ལོགས་ལ་ཡ་ཨ་ནི་རྩ་བའི་གི་ཨ་ནི་ཐོབ་ཐང་དེ་འདྲ་རེད་བ། ད་འགྲོ་བ་མི་གི་ཐོབ་ཐང་ཡོད་རེད་བ། དེ་ཚོ་ཨ་ནི་གསལ་ཡོད་པ་དེ་འདྲ་རེད་བ། དེ་ཡིན་དུས་ད་ད་ལྟ་གི་ཨ་ནི་ཅིག་གཞུང་གི་ཨ་ནི་དེ་འདྲའི་གི་བྱ་དགའ་ཕུལ་ཡ་ཆོག་རེད་བ། དེ་གི་ད་ཅིག་ཐོབ་ཐང་ལབ་ན་འགྲིག་གི་འདུག་དེ་གི་གནད་དོན་སྒང་ལ་ཨ་ནི་ཅིག་རྒྱ་གར་གི་རྩ་ཁྲིམས་ཀྱི་ཐོག་ནས་ཨ་ནི་འགྲེལ་བཤད་ལབ་ན་འགྲིག་གི་འདུག་འདི་ཨ་ནི་ལམ་ལུགས་དེ་ག་པ་ན་ཡོད་ལབ་ན་ཨ་ནི་ད་ད་ལྟ་རྒྱ་གར་གི་རྩ་ཁྲིམས་དེ་ཨ་ནི་པར་25་ནང་བཅས་ཡོད་རེད་བ། དེ་ཡིན་དུས་པར་ལྔ་པ་བཅས་ཡོད་རེད་བ། དེའི་ནང་ལོགས་ལ་ཡ་ད་ཡུ་ནི་ཡན་ལབ་ནི་རེད་བ། ད་དབུས་གཞུང་གི་ཨ་ནི་ཅིག་ག་ཚོད་རེད། ཐོབ་ཐང་ལབ་ནི་རེད་བ། འདི་གི་ཨ་ནི་ཅིག་ག་ཚོད་རེད། སྡེ་ཚན་ལྔ་པ་དེའི་ནང་ལོགས་ཡང་ཅིག་ནང་གསེས་དེ་འདྲའི་མང་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཡ། འདིའི་ནང་ལོགས་ལ་ཡ་ཨ་ནི་ཨེག་ཛི་ཀིའུ་ཊིབ་ལབ་ནི་རེད་བ། འཛིན་སྐྱོང་གི་ཨ་ནི་ཅིག་ག་ཚོད་རེད་ད། དབང་ཆ་ལབ་ན་འགྲིག་གི་འདུག་དེའི་བརྒྱུད་ནས་ཨ་ནི་ཅིག་ག་ཚོད་རེད་ད། བྱ་དགའ་དེ་ཨ་ནི་དེ་འདྲ་ཕུལ་ཡ་གི་ད་ལམ་ལུགས་ལབ་ན་འགྲིག་གི་འདུག་དེ་བཟོས་པ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་ཁོ་རང་གི་ཨ་ནི་ཅིག་གཟེངས་རྟགས་དེ་གི་ད་དམིགས་ཡུལ་འདྲ་བོ་ལབ་ན་རེད་བ། འདི་ཨ་ནི་ག་རེ་འདུག་ལབ་པ་ཡིན་ན་ཨ་ནི་ཅིག་རྒྱ་གར་གི་སྤྱི་ཚོགས་ནང་ལོགས་ཡིན་ན་རེད། རྒྱལ་སྤྱིའི་ནང་ལོགས་ལ་ཡ། ཨ་ནི་ཅིག་རྒྱལ་ཁབ་ལ་ཨ་ནི་ཞབས་འདེགས་སྒྲུབ་མཁན་དང་རེད་བ། ད་ནང་བཞིན་ཨ་ནི་འགྲོ་བ་མིའི་གི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་གི་ཞབས་འདེགས་སྒྲུབ་མཁན་དེ་འདྲའི་གི་ད་མི་སྣ་གལ་ཆེན་པོ། མི་སྣ་དཔེ་ཅིག་ག་ཚོད་རེད། ད་རང་ལས་གཞན་གཅེས་བྱེད་མཁན་དེ་འདྲའི་མང་པོ་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ། འདི་ཚོ་ལ་ཡ་ཨ་ནི་ཅིག་བསྔགས་བརྗོད་ཆེ་བསྟོད་ཀྱི་ཆེད་དུ་ཡ་ཨ་ནི་ད་ལྟ་གི་ད་བྷ་རད་རཏ་ན་གི་ད་གཟེངས་རྟགས་ལབ་ན་འགྲིག་གི་འདུག་དེ་ཨ་ནི་ཁོ་རང་ཚོ་གི་ད་གསར་གཏོད་བྱས་པ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། ངས་གོང་དུ་ལབ་པ་ནང་བཞིན་ཨ་ནི་བྱ་དགའ་དེ་དང་པོ་ཨ་ནི་ཅིག་འགོ་བཙུགས་ཡ་དེ་སྤྱི་ལོ་1954་དུ་བ་ཅིག་ལ་འགོ་བཙུགས་རེད་བ། དང་པོ་ཨ་ནི་ཁོ་རང་ཚོ་གི་ད་བྱ་དགའ་དེ་ཕུལ་དུས་ཙམ་པ་ཡ་སྡེ་ཚན་འདྲ་བོ་བཞི་འདྲ་བོ་ཅིག་ལ་ཡ་ཨ་ནི་གཞི་བཞག་བྱས་ཁོ་རང་ཚོ་གི་བྱ་དགའ་དེ་ཕུལ་ཡ་འགོ་བཙུགས་འདུག་བ། དེ་ཡིན་དུས་ད་སྡེ་ཚན་བཞི་དེ་ཁོ་རང་ཚོ་ག་རེ་འདུག་ལབ་ན། དང་པོ་དེ་ཨ་ནི་སྒྱུ་རྩལ་འདྲ་བོ་རེད་བ། དཔེར་ན་བྱས་ན་ད་དེའི་ནང་ལོགས་ལ་ཡ་གཞས་ཀྱི་ཨ་ནི་སྒྱུ་རྩལ་དེ་འདྲ་ཡོད་རེད་བ། ད་ནང་བཞིན་ཨ་ནི་གཞས་འཁྲབ་ཡ་དང་ཨ་ནི་གཞས་བཏང་ཡ་དང་ཨ་ནི་དབྱངས་དང་རེད་བ། དེ་འདྲས་བྱས། ད་ནང་བཞིན་ཨ་ནི་རི་མོའི་སྒྱུ་རྩལ་བྱས་རེད་བ། ད་ནང་བཞིན་ཨ་ནི་གློག་བརྙན་འཁྲབ་སྟོན་དང་ལ་སོགས་པའི་གི་དེ་འདྲས་ཀྱི་སྒྱུ་རྩལ་འདིའི་རིགས་ཀྱི་ཐོག་ནས་ཨ་ནི་ཅིག་རྒྱ་གར་གྱི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་ཕན་ཐོགས་ཡ་དང་དེ་ཚོའི་སྒང་ལ་ཡ་ཨ་ནི་ཅིག་གོང་འཕེལ་བཏང་ཐུབ་མཁན་ཁོ་རང་ཚོ་ལ་ཡ་ཨ་ནི་བྱ་དགའ་དེ་ཕུལ་གྱི་འདུག་རེད་བ། ད་གཉིས་པ་དེ་ལ་ཡ་ཨ་ནི་ཁོ་རང་ཚོ་གི་ད་ལྟ་ལི་ཊི་རེ་ཅར་རེད་བ། རྩོམ་རིག་དང་དེ་འདྲའི་སྒང་ལ་ཡང་ཅིག་ག་ཚོད་རེད། མཁས་པ་དེ་འདྲ་རེད་བ། ཕུལ་དུ་བྱུང་བ་དེ་འདྲ་ཡོད་རེད་བ། དེ་ཚོ་ལ་ཡ་བྱ་དགའ་དེ་ཕུལ་ཡ་བྱས། ཨ་ནི་གསུམ་པ་དེ་ལ་ཡ་ཡང་ཚན་རིག་ནང་ལོགས་ལ་ཡ་ཨ་ནི་ཅིག་ག་ཚོད་རེད། རྒྱ་གར་སྤྱི་ཚོགས་ནང་ལོགས་ཡིན་ན་རེད། ད་ནང་བཞིན་རྒྱལ་སྤྱིའི་ནང་ལོགས་ལ་ཡ་གཟེངས་སུ་ཐོན་མཁན་དེ་འདྲ་ཡོད་རེད། ད་དཔེར་ན་བྱས་ན་རྒྱ་གར་གྱི་ཨ་ནི་ཚན་རིག་པ་སྙན་གྲགས་ཅན་སི་ཝི་ར་མན་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན་ལས་ཁོ་རང་ལ་ཡ་བྷ་རད་རཏ་ན་ཕུལ་བའི་གི་གནས་སྟངས་དེ་འདྲ་བྱུང་ཡོད་རེད་བ། ད་ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན་རྒྱ་གར་ནང་ལོགས་གཅིག་པོ་མ་ཡིན་པ་རྒྱལ་སྤྱིའི་སྟེང་ལ་ཡ་ཨ་ནི་ཅིག་སྐད་གྲགས་ཆེ་བའི་གི་ཚན་རིག་པ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་ང་ཚོའི་གི་ཚན་རིག་གི་ཨ་ནི་ཅིག་ག་ཚོད་རེད། བརྟག་དཔྱད་ཁང་དེ་འདྲའི་ནང་ལོགས་ལ་ཡ་ཨ་ནི་ཅིག་རྫས་དང་ཨ་ནི་ཅིག་རྡུལ་དང་ཨ་ནི་ཅ་ལག་དང་དེ་འདྲའི་ནང་ལོགས་ཀྱི་ཨ་ནི་ཅིག་ཞིབ་འཇུག་བྱེད་ཡ་ཆེད་དུ་ཡ་ཨ་ནི་ང་ཚོས་ད་རླབས་དང་དེ་འདྲའི་བེད་སྤྱོད་བཏང་དེ་འདྲ་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་རླབས་དང་དེ་འདྲའི་བེད་སྤྱོད་བཏང་བྱས་རེད་བ། ཨ་ནི་ང་ཚོས་ཀྱི་ཅིག་ཅ་ལག་ནང་ལོགས་ཀྱི་ཨ་ནི་ཅིག་རྫས་འགྱུར་ཡིན་ན་རེད། ད་ནང་བཞིན་ཅ་ལག་ནང་ལོགས་ཀྱི་ཨ་ནི་ཅ་ལག་ནང་ལོགས་ལ་སྐྱོན་འཕྲད་ཡོད་མེད་དང་ལ་སོགས་པ་དེ་འདྲའི་ཞིབ་འཇུག་བྱེད་ཡ་གི་ཨ་ནི་འཕྲུལ་ཆས་དེ་འདྲ་ཡོད་རེད། དེ་ཡིན་དུས་དཔེར་ན་ད་ལྟ་ར་མན་སི་པེག་ཊོ་སི་ཀོ་པི་ལབ་ནས་རེད་བ། དེ་འདྲ་ཡོད་རེད། དེ་ཡིན་དུས་ད་དེ་ཡང་ཅིག་བརྗོད་གཞི་གཞན་པ་ཅིག་ཆགས་འགྲོ་གི་འདུག་རེད་བ། ད་མདོར་ན་ཨ་ནི་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་ལས་ཨ་ནི་ཚན་རིག་པ་དེ་འདྲ་སྐད་གྲགས་ཚ་བོ་བྱུང་ཡོད་པ་བྱས། ཁོ་རང་ལ་ཡིན་པ་ཡིན་ན་ལས་ཨ་ནི་བྷ་རད་རཏ་ན་དེ་ཨ་ནི་ཚན་རིག་གི་ཨ་ནི་ཅིག་སྡེ་ཚན་གྱི་ཨ་ནི་བརྒྱུད་ནས་ཁོ་རང་བྷ་རད་རཏ་ན་ཕུལ་ཡོད་པའི་གི་ཨ་ནི་གནས་ཚུལ་དེ་འདྲ་བྱུང་ཡོད་རེད། ད་བཞི་པ་དེ་ག་རེ་ལབ་པ་ཡིན་ན་ཨ་ནི་སྤྱི་ཚོགས་ཞབས་ཞུ་བ་དང་ད་ནང་བཞིན་ཨ་ནི་ཅིག་གཞུང་གི་ལས་བྱེད་དེ་འདྲ་ཨ་ནི་ཅིག་གཞུང་ལ་ཡ་ཞབས་ཕྱི་ཨ་ནི་ཅིག་ལོ་མང་པོ་ད་ནང་བཞིན་ཨ་ནི་སེམས་པ་རྣམ་དག་ཞུ་མཁན་དེ་འདྲ་ཡོད་རེད་བ། དེ་ཚོ་ལ་ཡ་ཨ་ནི་བྱ་དགའ་དེ་ཕུལ་གྱི་ཡོད་པ་བྱས་བྱས་ཨ་ནི་ད་གོང་དུ་ལབ་པ་ནང་བཞིན་རེད་བ། དང་པོ་དེ་ལ་ཡ་ཁོ་རང་ཚོ་གིས་ཨ་ནི་སྤྱི་ལོ་1954་ལོ་ལ་ཡ་ཨ་ནི་བྱ་དགའ་དེ་ཅིག་ག་ཚོད་རེད། འགོ་བཙུགས་དུས་ཙམ་པ་ཡ་ཨ་ནི་སྡེ་ཚན་འདྲ་བོ་བཞི་ལ་ཡ་གཞི་བཞག་བྱས་ཨ་ནི་བྱ་དགའ་དེ་ཕུལ་གྱི་ཡོད་པ་དེ་འདྲ་འདྲ་བོ་ཅིག་རེད་ཤག་རེད་བ། ཡིན་པ་ཡིན་ན་ལས་ཕྱིས་སུ་2011་དུ་བ་ལ་ཡ་ཨ་ནི་ཁོ་རང་ཚོ་གི་ད་སྡེ་ཚན་བཞི་ཅིག་ཡོད་རེད་བ། དེ་ཨ་ནི་ཁྱབ་ཆེར་བཏང་བྱས་རེད་བ། ཨ་ནི་དེའི་ནང་ལོགས་ལ་ཡ་ད་ཁོ་རང་ཚོ་གི་ཤེས་ཡོན་སྒང་ལ་རྒྱ་གར་གྱི་ཨ་ནི་སྤྱི་ཚོགས་ཡིན་ན་རེད། ད་ནང་བཞིན་རྒྱལ་སྤྱིའི་ནང་ལོགས་ལ་ཡ་ཤེས་ཡོན་གྱི་ཐོག་ལ་ཡ་ཨ་ནི་ཅིག་ག་ཚོད་རེད། ད་ཕུལ་དུ་བྱུང་བ་དེ་སྒང་ལ་ཡ་ཨ་ནི་ཅིག་དཀའ་ལས་རྒྱག་མཁན་རེད་བ། དེ་ཚོ་ལ་ཡ་བྱ་དགའ་དེ་ཕུལ་གྱི་ཡོད་པ་དེ་འདྲ་རེད་ཤག་རེད་བ། ད་ནང་བཞིན་ཨ་ནི་རྩེད་མོ་སྒང་ལ་ཡ་ཡང་ཅིག་ག་ཚོད་རེད། རྒྱ་གར་ནང་ལོགས་ཡིན་ན་རེད། ཨ་ནི་རྒྱལ་སྤྱིའི་སྟེང་ལ་ཡ་ཨ་ནི་རྒྱ་གར་གྱི་ཨ་ནི་ཚབ་བྱས་བྱས་ཨ་ནི་ཅིག་བྱས་རྗེས་བཞག་མཁན་དེ་ཚོ་ལ་ཡིན་པ་ཡིན་ན་ལས་ཨ་ནི་ཅིག་བྷ་རད་རཏ་ན་ཕུལ་གྱི་ཡོད་དེ་འདྲ་རེད་ཤག་རོ། དཔེར་ན་བྱས་ན་ད་ལྟ་ཨ་ནི་རྒྱ་གར་གྱི་ཨ་ནི་ཁི་རི་ཀེཊ་རོ། རྒྱ་གར་གྱི་ཁི་རི་ཀེཊ་རྩེད་མཁན་ད་ལྟ་ས་ཅིན་ཏེན་དུལ་ཀར་ཡོད་རོ། བྷ་རད་རཏ་ན་ཁོ་རང་ལ་ཡ་ཨ་ནི་ཕུལ་ཡ་གི་གནས་སྟངས་དེ་འདྲ་བྱུང་ཡོད་རེད་བ། ད་ནང་བཞིན་ཨ་ནི་སི་པི་རི་ཅུ་ཨལ་ལི་ཌར་ལབ་དུས་ཡ་ཨ་ནི་ཆོས་ཀྱི་ཨ་ནི་ཅིག་ག་ཚོད་རེད་ད། འགོ་ཁྲིད་དེ་འདྲ་རོ། དཔེར་ན་ཆ་བཞག་ན་མ་དར་ཊེ་རི་ས་ཡིན་པ་ཡིན་ན་ལས་ཨ་ནི་རྒྱ་གར་གཞུང་གིས་ཅིག་བྷ་རད་རཏ་ན་མོ་རང་ལ་ཡ་ཕུལ་ཡོད་རེད་བ། དེ་གཅིག་བྱས། ད་ནང་བཞིན་ཨ་ནི་ཅིག་བྷ་རད་རཏ་ན་དེ་ཨ་ནི་བྱ་དགའ་དེ་ཨ་ནི་ཅིག་ཕུལ་དགོས་ཡོད་ན། ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་ཅིག་ག་ཚོད་རེད། རྒྱ་གར་གྱི་མི་སེར་དགོས་ཡ་ཁྱབ་ཀྱི་མི་འདུག་རེད་བ། ཨ་ནི་ཁོ་རང་གི་ཨ་ནི་ཅིག་སྡེ་ཚན་ཅིག་ག་རེ་འདུག་ལབ་པ་ཡིན་ན། ཨ་ནི་རྒྱ་གར་གྱི་མི་སེར་མིན་པ་བྱས་ཡིན་པ་ཡིན་ན་ལས་ཨ་ནི་ཅིག་རྒྱལ་སྤྱིའི་གི་ཨ་ནི་སྡིངས་ཆ་སྒང་ལ་ཡ་རྒྱ་གར་གྱི་ཨ་ནི་ཅིག་ངོ་བོ་ལབ་ན་འགྲིག་གི་འདུག་དེ་ཨ་ནི་ཅིག་གོང་འཕེལ་བཏང་ཡ་དང་དེ་འདྲའི་སྒང་ལ་ཡ་ཨ་ནི་ཅིག་དཀའ་ལས་རྒྱག་མཁན་གྱི་ཨ་ནི་ཕྱིའི་རྒྱལ་ཁབ་ཀྱི་མི་དེ་འདྲ་ཡིན་པ་ཡིན་ན་ལས་ཁོ་རང་ཚོ་གིས་ཨ་ནི་གཟེངས་རྟགས་དེ་ཨ་ནི་ཕུལ་གྱི་ཡོད་པ་དེ་འདྲའི་གི་གནས་སྟངས་དེ་འདྲ་རེད་ཤག་རེད་བ། ད་བྱ་དགའ་དེ་འདྲ་ཆ་བཞག་པ་ཡིན་ན་ཨ་ནི་རྒྱ་གར་ནང་ལོགས་ཀྱི་ཨ་ནི་གཟེངས་བསྟོད་ཆེ་ཤོས་རེད་བ། རིན་ཐང་ཆེ་ཤོས་ལབ་ན་སྐད་གྲགས་ཚ་ཤོས་ལབ་ན་ད་འདི་ཆགས་བསྡད་ཡོད་རེད་བ། ཡིན་པ་ཡིན་ན་ལས་འདི་ཨ་ནི་ཅིག་ག་ཚོད་རེད་ད། ཆེ་བསྟོད་ཀྱི་ཨ་ནི་བྱ་དགའ་ཅིག་མ་གཞི་དེའི་རྒྱབ་ལོགས་ལ་ཡ་ཨ་ནི་ཅིག་དངུལ་གྱི་ཨ་ནི་ཅིག་ག་ཚོད་རེད་ད། ད་ནམ་རྒྱུན་བྱ་དགའ་མང་པོ་ཅིག་ཨ་ནི་བྱ་དགའ་མཉམ་དུ་ཡ་ད་དངུལ་དང་དེ་འདྲའི་སླེབས་ཀྱི་ཡོད་རེད་བ། ཡིན་པ་ཡིན་ན་ལས་བྷ་རད་རཏ་ན་འདྲ་ཆ་བཞག་པ་ན་ཁོ་རང་གཟེངས་བསྟོད་མ་གཞི་གཟེངས་བསྟོད་མཉམ་དུ་ཡ་ཨ་ནི་དངུལ་དེ་འདྲའི་ཅིག་ག་ཚོད་རེད་མེད་པ་དེ་འདྲ་རེད་ཤག་རེད་བ། ཡིན་པ་ཡིན་ན་ལས་ད་གཟེངས་རྟགས་དེ་ཨ་ནི་ཅིག་ག་ཚོད་རེད་རྒྱ་གར་ནང་ལོགས་ནས་ཨ་ནི་གཟེངས་རྟགས་ཅིག་ག་ཚོད་རེད་ད་རིན་ཐང་ཆེ་ཤོས་སྐད་གྲགས་ཚ་ཤོས་དེ་འདྲ་རུ་ཅིག་ཆགས་བསྡད་ཡོད་དུས་ཙམ་པ་ཡ་དེ་གི་ཨ་ནི་ཅིག་ག་ཚོད་རེད་ད་མིང་ཆེན་པོ་ཡོད་པ་དེ་འདྲ་རུ་ཅིག་ཆགས་བསྡད་ཡོད་རེད་རེད་བ། ད་ད་ལྟ་བར་དུ་ཡ་མང་པོ་ཅིག་གིས་ཨ་ནི་ཅིག་ག་ཚོད་རེད། གོང་ས་མཆོག་ལ་ཡ་ཨ་ནི་རྒྱ་གར་གྱི་སྤྱི་ཚོགས་ནང་ལོགས་ལ་ཡིན་ན་རེད། ད་ནང་བཞིན་རྒྱལ་སྤྱིའི་ནང་ལོགས་ལ་ཡ་གོང་ས་མཆོག་ལ་ཡ་ཨ་ནི་བྷ་རད་རཏ་ན་དེ་ཕུལ་དགོས་འདུག་དེ་འདྲས་ཀྱི་ད་ཅིག་ག་ཚོད་རེད། ཞུ་འབོད་བྱེད་མཁན་དེ་འདྲ་མང་པོ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ད་ངའི་གི་ཨ་ནི་ཅིག་ག་ཚོད་རེད། དེ་རིང་འདི་ནས་མར་རྒྱ་གར་གཞུང་ནས་ཨ་ནི་གོང་ས་མཆོག་ལ་ཡ་ཨ་ནི་བྷ་རད་རཏ་ན་དེ་ཕུལ་དགོས་ཡ་གི་ཨ་ནི་རྒྱ་གར་གཞུང་ཁོ་རང་རང་གི་ཨ་ནི་སྔ་མ་ཡ་ཨ་ནི་ཅིག་ག་ཚོད་རེད་ད་2011ནས་བྱས་ནས་ཨ་ནི་ད་ལྟ་ངས་གོང་དུ་ལབ་པ་གི་ད་ཅིག་ཆ་རྐྱེན་འདྲ་བོ་དེ་འདྲ་ཡོད་རེད་བ། དེ་ཚོ་ལ་གཞི་བཞག་བྱས་རྣམ་པ་ཚོ་ལ་ཡ་ཨ་ནི་གོང་ས་མཆོག་ལ་ཡ་བྱ་དགའ་དེ་ཕུལ་དགོས་ཡ་གི་ཨ་ནི་ཅིག་ག་ཚོད་རེད། རན་པོ་འདྲ་བོ་ཅིག་མཐོང་གི་འདུག་ལབ་ནས་དེ་འདྲ་འདྲ་བོ་ཅིག་རྣམ་པ་ཚོ་ལ་ཡ་བཤད་ན་བསམ་སོང་རེད་བ། སྤྱིར་བཏང་ངེད་ཀྱིས་ཨ་ནི་གོང་དུ་སྡེ་ཚན་དེ་འདྲ་མང་པོ་ཅིག་ལབ་ཡིན། དཔེར་ན་ཅིག་བྱས་ན་ཤེས་ཡོན་སྒང་རེད། ད་ནང་བཞིན་རྩེད་མོ་སྒང་ལ་རེད། ད་ནང་བཞིན་ཨ་ནི་བོད་ཀྱི་ཅིག་འགོ་ཁྲིད་ཀྱི་དེ་རེད། ད་ནང་བཞིན་ཨ་ནི་ཕྱི་རྒྱལ་ཁབ་ཀྱི་མི་ཡིན་པ་ཡིན་ན་ལས་ཨ་ནི་རྒྱལ་སྤྱི་རེད། ད་ནང་བཞིན་རྒྱ་གར་ནང་ལོགས་ལ་ཡ་ཨ་ནི་ཅིག་རྒྱ་གར་ལ་ཡ་ཕན་ཐོགས་ཡ་དང་རྒྱ་གར་གྱི་ཨ་ནི་ཅིག་ག་ཚོད་རེད་ངོ་བོ་ཨ་ནི་ཅིག་གོ་རྟོགས་སྤེལ་ཡ་དང་འཕེལ་རྒྱས་བཏང་ཡ་དང་དེ་འདྲས་བྱེད་མཁན་གྱི་མི་སྣ་དེ་འདྲ་ལ་ཡ་བྱ་དགའ་ཕུལ་གྱི་ཡོད་རེད་བ། ཡིན་དུས་ཙམ་པ་ཡ་ངས་དེ་ནས་ཁ་ཤས་ཅིག་ཨ་ནི་ཅིག་དུས་མ་བཏོན་བྱས་རྣམ་པ་ཚོ་ལ་ཡ་ཨ་ནི་གོང་ས་མཆོག་ལ་ཡ་བྷ་རད་རཏ་ན་དེ་ཕུལ་དགོས་ཀྱི་འདུག་ཨ་ནི་ཕུལ་ན་རན་པོ་འདུག་ཟེར་བ་དེ་གི་ཨ་ནི་ཆ་རྐྱེན་འདྲ་བོ་རྣམ་པ་ཚོ་ལ་ཡ་ཁ་ཤས་ཤིག་དེ་ནས་མར་བཤད་ཀྱི་ཡིན་རེད་བ། ད་དང་པོ་དེ་ལ་ཡ་ཨ་ནི་ད་སི་པི་རི་ཅུ་ཨལ་ལི་ཌར་རེད་བ། ད་གོང་ས་མཆོག་ཨ་ནི་ཅིག་ག་ཚོད་རེད། ཆོས་ཀྱི་ད་ཅིག་དབུ་ཁྲིད་ཆགས་བསྡད་ཡོད་རེད་བ། དེ་ཨ་ནི་ང་རང་ཚོ་བོད་པ་ལ་ད་ཨ་ཅང་ཅང་རེད་བ། ད་ནང་བཞིན་ཨ་ནི་ཅིག་གོང་ས་མཆོག་ལྟ་བུ་མཚོན་པ་ཡིན་ན་ཨ་ནི་ཅིག་ཆོས་ལུགས་དང་ཆོས་ཀྱི་ཨ་ནི་ཅིག་འགོ་ཁྲིད་དེ་འདྲ་གཅིག་པུ་མ་ཡིན་པ། ཨ་ནི་ཅིག་བྱམས་དང་སྙིང་རྗེ་བརྩེ་བ་ཨ་ནི་ཅིག་འགྲོ་བ་མིའི་ད་ནང་བཞིན་ཨ་ནི་ཅིག་ཆོས་ལུགས་མཐུན་འབྲེལ་རེད་བ། དེ་འདྲའི་སྒང་ལ་ཡ་ཨ་ནི་ཅིག་ག་ཚོད་འགྲོ་བ་མིའི་སྤྱི་ཚོགས་ནང་ལོགས་ལ་ཡ་གོང་འཕེལ་བཏང་ཡ་དང་དེ་འདྲའི་སྒང་ལ་ཡ་ཨ་ནི་དགུང་ལོ་ཆུང་ཆུང་ནས་བྱས་ནས་ཨ་ནི་ད་ད་ལྟ་བར་དུ་ཞབས་འདེགས་མང་པོ་བསྒྲུབས་ཡོད་རེད་བ། ཡིན་དུས་ཙམ་པ་ཡ་རྣམ་པ་ཚོས་ཀྱིས་ཨ་ནི་ཅིག་ག་ཚོད་རེད་དོ་སྣང་བྱེད་མཁན་ཅིག་ཡིན་ན་ཨ་ནི་ཅིག་ག་ཚོད་རེད་ཧ་གོ་གི་རེད་བ། ཨ་ནི་ཅིག་བ་ད་དེང་སང་ཅིག་ག་ཚོད་རེད་སྤྱི་ཚོགས་དྲ་རྒྱ་ཡིན་དུས་ཙམ་པ་ཡ་ཡུ་ཊུབ་ཡིན་ན་རེད། དེ་ཚོའི་ནང་ལོགས་ལ་ཡ་ད་ཅིག་སྔ་མ་སོ་སོས་ཨ་ནི་ཅིག་ག་ཚོད་རེད་ལྟ་མ་ཐུབ་པ་རེད་བ། ཡང་ན་ཨ་ནི་དེ་དུས་སོ་སོ་སྐད་མེད་པ་ཡིན་པ་ཡིན་ན་ལས་ད་དེང་སང་ཡུ་ཊུབ་དང་དེ་འདྲའི་ནང་ལོགས་ལ་ཡ་གནའ་སྔ་མོ་གི་ཨ་ནི་ཅིག་ག་ཚོད་རེད་ཅིག་བརྙན་ཐུང་ཡིན་ན་རེད། དེ་ཚོ་ཨ་ནི་ཅིག་དུས་མ་དུས་དོ་སྣང་བྱས་སོ་སོས་དུས་རྒྱུན་དུ་ཨ་ནི་དོ་སྣང་བྱས་བསྡད་པ་ཡིན་ན་ཨ་ནི་གོང་ས་མཆོག་ཨ་ནི་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཡ་ཨ་ནི་ཆོས་ལུགས་འདྲ་མི་འདྲ་གི་ཨ་ནི་ཅིག་འགོ་ཁྲིད་དེ་ཚོ་ཡ་ཐུག་འཕྲད་བྱས། ད་ནང་བཞིན་ཨ་ནི་ཅིག་ཆོས་ལུགས་ཕན་ཚུན་བར་ལ་ཡ་ད་ཅིག་ག་ཚོད་རེད་ད་ཡུ་ནི་ཊི་ལ་རེད་བ། མཐུན་སྒྲིལ་རེད་བ། ཕར་ཚུར་ཨ་ནི་ཅིག་ཆོས་ལུགས་ཚང་མས་ཀྱི་ཨ་ནི་ཅིག་རྩ་བ་འདྲ་བོ་དེ་ཨ་ནི་ཅིག་བྱམས་དང་སྙིང་རྗེ་ཡིན་པ། དེ་འདྲའི་གི་ཨ་ནི་ཅིག་ག་ཚོད་རེད། སྐུ་མདུན་གྱིས་ད་ད་ལྟ་བར་དུ་ད་སྐུ་ལས་བསྐྱངས་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ད་ཆོས་ལུགས་ཀྱི་ཨ་ནི་འགོ་ཁྲིད་དེ་འདྲ་ཅིག་གི་ངོ་བོ་ཐོག་ནས་ཨ་ནི་སྐུ་མདུན་ལ་ད་ལྟ་གི་ཨ་ནི་གཟེངས་བསྟོད་བྱས་རེད་བ། གཟེངས་རྟགས་བྷ་རད་རཏ་ན་གི་གཟེངས་རྟགས་བྱས་རེད་བ། འདི་ཕུལ་ཡ་གི་ཆ་རྐྱེན་དེ་ཅིག་ ང་རང་འདྲ་བོ་ཅིག་གིས་བསམ་ན་ཨ་ནི་100%ནས་100ཚང་ཡོད་རེད་བསམ་གྱི་འདུག་རེད་བ། དེ་གཅིག་རེད། ད་གཉིས་པ་དེ་ཨ་ནི་ཚན་རིག་རེད་བ། སའེན་སི་རེད་བ། ཚན་རིག་འདྲ་བོ་ཆ་བཞག་པ་ཡིན་ན། ད་སྤྱིར་བཏང་འཛམ་གླིང་ནང་ལོགས་ལ་ཡ་ཨ་ནི་ཆོས་ལུགས་དེ་འདྲའི་འདྲ་མི་འདྲ་ཡོད་རེད། ད་ཆོས་ལུགས་ཁ་ཤས་ཨ་ནི་ཅིག་ག་ཚོད་རེད། ཚན་རིག་དང་འགལ་ཟླ་འགྲོ་གི་ཡོད་པ་དང་རེད་བ། ཨ་ནི་ཆོས་ལུགས་ཁ་ཤས་ཡང་ཅིག་འགལ་ཟླ་མཚམས་མཚམས་འགྲོ་གི་ཡོད་བཟོ་འདྲ། ཡང་མཚམས་མཚམས་མཐུན་གྱི་ཡོད་བཟོ་འདྲ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་གནའ་སྔ་མོ་དུ་ཨ་ནི་ཅིག་ད་ལྟ་བར་དུ་ཡ་ཨ་ནི་ཚན་རིག་དང་ཆོས་གཉིས་བར་ལ་ཡ་ག་དུས་ཡིན་པ་ནས་ལས་དམིགས་བསལ་གྱི་ནུབ་ཕྱོགས་ཀྱི་རྒྱལ་ཁབ་ཀྱི་ལོ་རྒྱུས་ནང་ལོགས་ལ་ཡ་ཨ་ནི་ཚན་རིག་པ་མང་པོ་ཨ་ནི་ཆོས་དང་ཨ་ནི་མ་མཐུན་པའི་ཨ་ནི་ཅིག་ག་ཚོད་རེད། སྐད་ཆ་དེ་འདྲ་བཤད་ཡ་དང་ཨ་ནི་དེ་འདྲའི་སྒང་ལ་ཡ་ད་གནས་ཚུལ་དེ་འདྲའི་སྤེལ་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་སྲོག་ཤོར་བ་དང་དེ་འདྲའི་གི་གནས་སྟངས་དེ་འདྲ་བྱུང་ཡོད་རེད་བ། དེ་ཡིན་དུས་ད་མདོར་ན་ཨ་ནི་ནམ་རྒྱུན་ཨ་ནི་ཅིག་ཆོས་ལབ་དུས་ཙམ་པ་ཡ་ག་དུས་ཡིན་ནའི་ཚན་རིག་དང་འགལ་ཟླ་འགྲོ་གི་ཡོད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ལས་གོང་ས་མཆོག་གིས་ཨ་ནི་ཅིག་ག་ཚོད་རེད། ཚན་རིག་ཨ་ནི་གལ་ཆེན་པོ་བརྩིས་བྱས་ཨ་ནི་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ན་ཨ་ནི་ཅིག་དམིགས་བསལ་གྱི་ད་སློབ་གྲྭ་ཁག་དེ་ཚོའི་ནང་ལོགས་ལ་ད་ཚན་རིག་བསླབ་ཀྱི་ཡོད་རེད་བ། ཡིན་པ་ནས་ལས་ད་དགོན་སྡེ་ཁག་དུ་བ་ལ་ནམ་རྒྱུན་ད་ཅིག་ཆོས་བྱས་དང་མ་གཞི་སྔ་མ་དུ་བ་ཡ་ཨ་ནི་ཚན་རིག་དང་དེ་འདྲའི་རེད་བ་བསླབ་ཀྱི་ཡོད་མ་རེད་བ། ཡིན་པ་ནས་ལས་སྐུ་མདུན་ནས་ཨ་ནི་ཅིག་ག་ཚོད་རེད། ཨ་ནི་ཅིག་དགོན་པ་ཁག་ནང་ལོགས་ལ་ཡ་ད་ཚན་རིག་བསླབ་དགོས་ཡ་གི་དེ་འདྲའི་གི་ལམ་སྟོན་གནང་དེ་འདྲའི་བྱས་བྱས་ད་དེང་སང་ཅིག་དགོན་པ་ཁག་ནང་ལོགས་ལ་ཡ་ཨ་ནི་གྲྭ་པ་ཆུང་ཆུང་དེ་ཚོ་ཡིན་པ་ནས་ལས་ཨ་ནི་ཅིག་ག་ཚོད་རེད། ཚན་རིག་སྦྱང་གི་ཡོད་གནས་སྟངས་དེ་འདྲ་རེད་བ། ད་ནང་བཞིན་དམིགས་བསལ་གྱི་ཨ་ནི་ཅིག་ཕྱི་རྒྱལ་ཁབ་ཀྱི་ད་ཅིག་མཐོ་སློབ་དེ་འདྲའི་གི་ཚན་རིག་པ་དེ་འདྲའི་ཅིག་དགོན་པ་དུ་བ་ཡོང་བ་རེད་བ། ད་ནང་བཞིན་ཨ་ནི་དགོན་པ་ཁག་གི་ཨ་ནི་ཅིག་གྲྭ་པ་དེ་འདྲའི་ཨ་ནི་ཅིག་ཡང་ཕྱི་རྒྱལ་དུ་བ་ཡུ་ནི་ཝར་སི་ཊི་དུ་བ་ལ་ཡ་ཕ་གིའི་ཚན་རིག་གི་སློབ་སྦྱོང་སྦྱང་ག་དང་ལ་སོགས་པའི་གི་ད་དེ་འདྲའི་གི་ད་ཅིག་ག་ཚོད་རེད། གྲུབ་འབྲས་མང་པོ་བྱུང་ཡོད་རེད་བ། དེ་གཅིག་རེད། ད་ནང་བཞིན་གོང་ས་མཆོག་ལྟ་བུ་མཚོན་པ་ཡིན་ན་དགུང་ལོ་ཆུང་ཆུང་ནས་བྱས་ནས་ཨ་ནི་ཅིག་ག་ཚོད་རེད། ཚན་རིག་ལ་དབྱིངས་ཡོད་པ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཅིག་ད་ལྟ་བར་དུ་ཨ་ནི་ཅིག་ཚན་རིག་པ་དེ་འདྲ་འདྲ་མི་འདྲ་དེ་འདྲ་མཉམ་དུ་ཡ་ཨ་ནི་ཅིག་ག་ཚོད་གོ་བསྡུར་བྱས་དང་ད་ནས་སྦྱང་བཤད་བྱས་དང་ད་ནང་བཞིན་ཨ་ནི་ཚན་རིག་པ་དེ་འདྲ་མང་པོ་རྒྱ་གར་ཅིག་ང་ཚོ་གི་ད་ཅིག་དགོན་པ་དུ་ཅིག་ཀོན་ཕ་རེན་སི་དེ་འདྲ་རེད་བ། ཨ་ནི་ཅིག་ཚན་རིག་གི་ཚོགས་ཆེན་དེ་འདྲ་ཚོགས་ཡ་དང་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་གྲོས་བསྡུར་བྱེད་ཡ་དང་ལ་སོགས་པའི་གི་ད་ཅིག་ག་ཚོད་རེད། ཚན་རིག་སྒང་ལ་ཡིན་པ་ཡིན་ན་ལས་ཨ་ནི་ཅིག་ཞབས་འདེགས་མང་པོ་ཅིག་བསྒྲུབས་ཡོད་རེད་བ། ད་ནང་བཞིན་གོང་ས་མཆོག་གི་ཨ་ནི་སྐོར་ལ་ཡ་ད་ལྟ་ཌོ་ཁུ་མེན་ཊི་རི་དེ་འདྲའི་བརྙན་དེ་འདྲ་ཅིག་ཡོད་རེད་བ། དེ་གི་ཨ་ནི་ཅིག་ལྟད་མོ་དེ་གི་ད་ཅིག་ག་ཚོད་རེད། འགོ་བརྗོད་ལབ་ན་འགྲིག་གི་འདུག་དེ་ཨ་ནི་The Dalai Lama Scientist ལབ་ནས་2019གི་གློག་བརྙན་དེ་འདྲ་ཅིག་ཡོད་རེད། ད་དེའི་ནང་ལོགས་ལ་ཡ་ཨ་ནི་ཅིག་གོང་ས་མཆོག་ནི་ཅིག་ག་ཚོད་རེད། ད་མི་ཚེ་ཧྲིལ་པོ་ཅིག་ཨ་ནི་ཚན་རིག་ལ་ཡ་ཨ་ནི་ཅིག་ག་ཚོད་རེད། ད་དབྱིངས་ག་ཚོད་ཡོད་མེད་རེད་བ། ཨ་ནི་ཚན་རིག་པ་དེ་འདྲ་མཉམ་དུ་ཡ་ཨ་ནི་ཐུག་འཕྲད་བྱས་བྱས་རེད་བ། ཨ་ནི་དེ་འདྲའི་གི་ད་ཅིག་ག་ཚོད་རེད། གློག་བརྙན་དེ་འདྲ་རོ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ད་མདོར་ན་ཨ་ནི་གོང་ས་མཆོག་ཨ་ནི་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཡིན་པ་ཡིན་ན་ལས་ཨ་ནི་ཅིག་ཚན་རིག་པ་དེ་འདྲ་ཅིག་རེད་བ། ཚན་རིག་གི་སྡེ་ཚན་ནང་ལ་ཡིན་པ་ཡིན་ན་ལས་ཨ་ནི་ཅིག་ཞབས་འདེགས་བསྒྲུབས་ཡོད་པ་དེ་འདྲ་རོ་ཅིག་ཆགས་བསྡད་ཡོད་རེད། དེ་ནས་ཨ་ནི་ད་སྤྱི་ཚོགས་ཞབས་ཞུ། ད་སྤྱི་ཚོགས་ཞབས་ཞུ་སྒང་ལ་ཨ་ནི་ཅིག་བཤད་པ་ཡིན་ན་ད་གོང་ས་མཆོག་དགུང་ལོ་15 16ནས་བྱས་ནས་ད་ཅིག་ཆོས་སྲིད་གཉིས་ཀྱི་འགན་བཞེས་ནས་བྱས་ནས་ནི་ཅིག་ད་ལྟ་དགུང་ལོ་90ཕེབས་ཡོད་རེད། དེ་ཡིན་པ་ཡིན་ན་ལས་ད་ལྟ་ཡིན་པ་ཡིན་ན་ལས་ཨ་ནི་ཉམ་ཆུང་མ་ཆགས་ནས་རེད་བ། ད་ལུས་པོ་ཨ་ནི་ཅིག་ག་ཚོད་རེད། དཀའ་ངལ་ཡོད་རེད། དེ་ཡིན་པ་ཡིན་ན་ལས་ཨ་ནི་དེ་སྔོན་ཨ་ནི་ཅིག་བཀའ་སློབ་དེ་འདྲའི་མང་པོ་ནང་ལོགས་ལ་ཡ་ཨ་ནི་གོང་ས་མཆོག་ནས་ད་དུང་ཨ་ནི་ཅིག་ལོ་ཅིག་113 ཨ་ནི་130ལ་སོགས་པ་བཞུགས་ཀྱི་ཡིན་ལབ་ནས་དེ་འདྲའི་གི་ཅིག་ཞལ་བཞེས་གནང་ཡ་དང་ཨ་ནི་ཅིག་ང་རང་ཚོ་ལ་ཡ་ཨ་ནི་ཅིག་སེམས་ཤུགས་སྤར་ཡ་དང་དེ་འདྲ་གནང་གི་ཡོད་རེད་བ། དེ་ཡིན་དུས་ད་ལྟ་བར་དུ་ཨ་ནི་ཅིག་སྐུ་ངལ་བསྐྱོན་ཡོད་རེད་བ། ད་ང་རང་འདྲ་བོ་ཆ་བཞག་པ་ན་དེ་སྔོན་བོད་དང་བོད་མིའི་མགྲིན་ཚབ་ད་ལྟ་Voice for the Voiceless དེབ་དེ་ནི་སྤྱིར་བཏང་ཟུར་ལ་ཡ་ཨ་ནི་ཅིག་ག་ཚོད་རེད། ད་བར་ཆད་བྱེད་མཁན་འདྲ་བོ་དང་སྐད་འདྲ་བོ་དེ་འདྲ་ཡོད་ན་ཨ་ནི་ད་དེ་འདྲ་འདྲ་བོ་ཅིག་རེད་འདུག་ད་ཡིན་པ་ཡིན་ན་ལས་སོ་སོ་གཅིག་པུ་ཅིག་ཁུ་སིམ་པོ་བྱས་ཨ་ནི་ཅིག་ནང་ལ་འདུག་བསྡད་ནས་ཨ་ནི་ཅིག་ཀློག་པ་ཡིན་ན་རེད་བ། ད་ནམ་རྒྱུན་ང་རང་འདྲ་བོ་མཚོན་པ་ཡིན་ན་ཆུང་ཆུང་ལོ་བཞི་ལྔ་དུ་བ་ནས་བོད་ནས་སླེབས་རེད། ཨ་ནི་ཅིག་ག་ཚོད་རེད། ལམ་ཁ་དུ་བ་ལ་ཡ་དཀའ་ངལ་ཅིག་འཕྲད་ཡོད་ཀྱི་རེད། དེ་ཡིན་པ་ཡིན་ན་ལས་ད་དཀའ་ངལ་འཕྲད་རྒྱུ་དེ་ཚོ་ཞེ་དྲག་དྲན་གྱི་ཡོད་མ་རེད་བ། འདི་ཅིག་རེད། དེ་ནས་ཨ་ནི་ཅིག་ད་དང་པོ་ནི་སློབ་གྲྭ་སླེབས་དེ་འདྲ་བྱེད་དུས་ཙམ་པ་ཆུང་ཆུང་སྐབས་དུ་སོ་སོའི་ཕ་མ་འགྲམ་ལ་མེད། ཨ་ནི་ཅིག་གཞན་པའི་གི་ཨ་ནི་ཅིག་ག་ཚོད་རེད། ཕ་མ་དེ་འདྲ་ཡོད་རྒྱུ་དེ་འདྲ་མཐོང་དེ་འདྲ་བྱེད་དུས་ཙམ་པ་ཡ་ཅིག་སེམས་པ་སྐྱོ་ཡ་དང་མིག་ཆུ་བཏང་ཡ་དང་ཨ་ནི་མཚམས་མཚམས་ན་དེ་འདྲ་བྱེད་དུས་ཙམ་པ་ཡ་ཨ་ནི་ཕ་མ་དྲན་ཡ་དང་། ད་དེ་འདྲའི་གི་ད་ཆུང་ཆུང་སྐབས་དུ་ གནས་ཚུལ་དེ་འདྲ་མང་པོ་བྱུང་ཡོད་རེད་བ། ཡིན་པ་ནི་ལས་ཨ་ནི་ད་ནམ་རྒྱུན་སོ་སོ་ཅིག་སེམས་ནང་ལ་ཨོ་ད་དེ་དཔེ་ང་ཆུང་ཆུང་ག་དུས་དེ་འདྲ་ཆགས་ཤག་ཨ་ནི་ང་དཔེ་སེམས་པ་སྐྱོ་ཤག་ལབ་ནས་ད་དེ་འདྲ་མང་པོ་ཅིག་དྲན་བསྡད་ཀྱི་ཡོད་རེད་བ། ཡིན་པ་ནི་ལས་ད་ལྟ་གི་ཨ་ནི་བོད་དང་བོད་མིའི་མགྲིན་ཚབ་ཀྱི་སྐུ་མདུན་གྱི་དེབ་དེ་མར་འདུག་ཀློག་དུས་ཙམ་པ་ཡ་སོ་སོའི་སེམས་ནང་ལོགས་ལ་ཡ་ཨ་ནི་ཅིག་ཁ་སོ་རེད། ངེད་ཀྱི་དཀའ་ངལ་དེ་ད་ཅིག་ཁ་སོ་རེད། གལ་ཆེ་མ་རེད་དོ་བསམ་ཡ་གི་དེ་འདྲས་ཀྱི་སོ་སོ་ལ་ཡ་ཚོར་བ་དེ་འདྲས་སྤྲད་སོང་བ། ད་སྤྱིར་བཏང་སྐུ་མདུན་གྱི་དེབ་དེ་ནང་ལོགས་ལ་ཡ་ཨ་ནི་མང་པོ་ཅིག་ཨ་ནི་སྐུ་མདུན་གྱི་དུས་རྒྱུན་དུ་ཨ་ནི་གསུང་བསྡད་ཡ་གི་རེད་བ། བརྙན་ཐུང་དང་ད་ལྟ་ཡུ་ཊུབ་དེ་འདྲའི་ནང་ལོགས་ལ་ཡ་མཇལ་ཡ་དང་ད་ནང་བཞིན་སོ་སོ་ཨ་ནི་དངོས་སུ་ཨ་ནི་སྐུ་མདུན་གྱི་ད་གསུང་ཆོས་དེ་འདྲ་ལ་ཅིག་བཅར་ཡ་གི་གོ་སྐབས་དང་དེ་འདྲ་ཅིག་ཡོད་དུས་ཙམ་པ་ཡ་དེ་འདྲའི་ག་དུས་ཡིན་པ་ཡིན་ན་སོ་སོ་གི་ཐོས་ཡ་འདྲ་བོ་དང་དེ་འདྲའི་གི་གོ་སྐབས་དེ་འདྲ་བྱུང་གི་ཡོད་རེད་བ། ཡིན་པ་ཡིན་ན་ལས་གནས་ཚུལ་ཁ་ཤས་ཅིག་ཨ་ནི་ཅིག་ཁ་སོ་རེད། ཁ་སང་དེབ་འདི་ནང་ལ་འདུག་སེ་མར་ཅིག་ཀློག་དུས་ཙམ་པ་ཡ་ཨ་ནི་དངོས་གནས་གོང་ས་མཆོག་ཨ་ནི་ང་རང་གི་སྤྱན་རས་གཟིགས་ཀྱི་སྤྲུལ་པ་ཨ་ནི་མིའི་རྣམ་པ་ཡ་ཨ་ནི་ཅིག་ཕེབས་ཡོད་ལབ་འདི་འདྲ་གི་ང་ཚོ་གི་ད་ཡིད་ཆེས་བྱེད་ཀྱི་ཡོད་རེད་བ། ད་སངས་རྒྱས་ཀྱི་སྤྲུལ་པ་ཡིན་པ་ཡིན་ན་ལས་མིའི་གི་ཨ་ནི་རྣམ་པ་སྤྲུལ་ནས་ཕེབས་ཡོད་དུས་ཙམ་པ་ཡ་ཨ་ནི་ཅིག་ང་རང་ཚོ་ལ་ཡ་ན་ཡ་ཚ་ཡ་ལ་སོགས་པ་ད་ཚོར་བ་དང་དེ་ཚང་མ་ཡོད་དེ་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་དེབ་དེ་འདུག་སེ་མར་ཀློག་དུས་ཙམ་པ་ཡ་ང་རང་གི་ཨ་ནི་ཅིག་ཁ་སོ་རེད། སྐུ་མདུན་བོད་གནས་སྟངས་ཨ་ནི་དཔེ་ཛ་དྲག་ཆགས་པའི་སྐབས་ལ་ཡ་ཨ་ནི་ཅིག་ཁ་སོ་རེད། ད་བོད་གཞུང་ནས་གོང་ས་མཆོག་ལ་ཡ་ཨ་ནི་ཆོས་སྲིད་གཉིས་ཀྱི་ཐུགས་འགན་དེ་ཕར་རྩིས་སྤྲད་དུས་ཙམ་པ་ཨ་ནི་གནས་སྟངས་དཔེ་ཛ་དྲག་པོ་རེད་བ། ཕ་ནས་རྒྱ་ནག་གིས་ད་དམག་རྒྱག་གི་ཡོད་བ། བོད་བཙན་འཛུལ་བྱེད་ཀྱི་ཡོད་པའི་གནས་སྟངས་དེ་འདྲ་ཅིག་བྱས། ཨ་ནི་གོང་ས་མཆོག་ནས་ཨ་ནི་ཕྱི་རྒྱལ་ཁབ་དེ་ཚོ་ཡ་སྐྱོར་དང་དེ་འདྲའི་སློང་དུས་ཙམ་པ་ཡ་ཨ་ནི་ཡ་ལན་ཅིག་ཡག་པོ་ཅིག་མེད་པ་དང་ལ་སོགས་པའི་དེ་འདྲའི་གི་ཨ་ནི་ཅིག་ག་ཚོད་རེད་ད། ཅིག་ག་ཚོད་རེད། གནས་སྟངས་དེ་འདྲ་ཆགས་ཡོད་དུས་ཙམ་པ་ཡ་ད་ང་ཚོ་མི་ཕལ་བ་འདྲ་བོ་ཅིག་ཡིན་པ་ཡིན་ན་ལས་ད་ཅིག་སྤྱི་བ་གི་ད་ཅིག་རྒྱལ་ཁབ་དང་མི་རིགས་དང་དེ་འདྲའི་གི་གནས་ཚུལ་དེ་འདྲའི་ཕར་བཞག་སོ་སོ་སྒེར་གྱི་ད་ལྟ་ཅིག་དོན་དག་དེ་འདྲའི་ཅིག་འགྲིག་མ་འགྲིག་བྱེད་དུས་ཙམ་པ་ཡ་ཅིག་སེམས་ཁམས་འཁྲུག་ཡ་ལ་སོགས་པ་དེ་འདྲ་ཡོང་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་དེ་དུས་ང་རང་ད་ལྟ་དེབ་དེ་འདུག་སེ་མར་ཀློག་དུས་ཙམ་པ་ཡ་ཨ་ནི་གོང་ས་མཆོག་ལ་ཡ་ཨ་ནི་ཅིག་ག་ཚོད་རེད། སེམས་ཀྱི་ཅིག་དཀའ་ངལ་ལབ་ན་འགྲིག་གི་འདུག་ཨ་ནི་ཅིག་ད་ང་ཚོའི་དབྱིན་སྐད་ཐོག་ལ་ཡ་ད་ལྟ་སི་ཊེ་རེ་སི་ལབ་རེད་བ། ག་ཚོད་ཞིག་ཨ་ནི་སླེབས་ཡོད་ན་བསམ་ཡ་གི་སོ་སོ་གི་ད་ཅིག་ཨ་ནི་ག་ཚོད་ཞིག་འཕྲད་ཡོད་ན། བསམ་བློ་ག་ཚོད་ཞིག་ཨ་ནི་བཏང་དགོས་བྱུང་ཡོད་ན། ལབ་ནས་དེ་འདྲའི་གི་ད་སོ་སོ་ཅིག་ག་ཚོད་རེད། ཚོར་བ་དེ་འདྲ་ཞིག་སླེབས་སོང་བ། ཨ་ནི་ཅིག་ག་ཚོད་རེད། ང་རང་ཚོ་བོད་རང་བཙན་ཤོར་ནས་ཨ་ནི་ཚུར་རྒྱ་གར་བཙན་བྱོལ་ཡོང་ནས་ཨ་ནི་ད་འདོད་ཨ་ནི་ཅིག་ག་ཚོད་རེད། ལྷིང་མདོག་ཅིག་འཇགས་མེད་དུས་ཨ་ནི་ཅིག་ག་ཚོད་རེད། བོད་ནས་ཨ་ནི་ང་རང་ཚོ་ད་བོད་མི་མང་པོ་ཅིག་ཨ་ནི་ཅིག་ག་ཚོད་རེད། རྒྱ་གར་བཙན་བྱོལ་ཡོང་ཡ་ད་དེ་འདྲའི་གནས་སྟངས་དེ་འདྲ་བྱུང་དུས་ཙམ་པ་ཡ་ཨ་ནི་ཅིག་དེ་ཚོ་ཡ་ལ་ཨ་ནི་གཞིས་ཆགས་དང་ད་ནང་བཞིན་ཨ་ནི་སྤུ་གུ་དེ་ཚོ་ཡ་སློབ་གྲྭ་དང་ནང་བཞིན་ང་རང་ཚོ་བཙན་བྱོལ་གཞུང་ལབ་ན་འགྲིག་འདུག་ད་ད་ལྟ་བོད་མི་སྒྲིག་འཛུགས་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་འདི་ཨ་ནི་ཅིག་ག་ཚོད་རེད། ད་འགོ་བཙུགས་ཡ་ལ་སོགས་པའི་གི་ད་ཅིག་སྤྱི་ཚོགས་ཞབས་ཞུ་སྒང་སྐད་ཆ་བཤད་པ་ཡིན་ན་གོང་ས་མཆོག་ལ་ཡ་ཨ་ནི་ཅིག་ག་ཚོད་རེད། ད་ཕྱག་ཁ་དེ་ཕུལ་དགོས་ཡ་གི་ཨ་ནི་གནས་སྟངས་དེ་འདྲ་རུ་ཆགས་བསྡད་ཡོད་རེད་ཟེར་བ། དེ་ཡིན་དུས་ད་ད་ལྟ་སྤྱིར་བཏང་ངེད་ཀྱི་ད་ཅི་དེབ་འདི་སྒང་ལ་ཡ་གནས་ཚུལ་འདི་བརྒྱུད་ནས་ནི་རྣམ་པ་ཚོ་ལ་ཅིག་བཤད་ཕྱིན་རེད་བ། རྗེས་མ་ཡ་ཨ་ནི་ངས་སྤྱིར་བཏང་དེབ་འདི་གང་ཚང་རོ་ཅིག་ངས་ཀློག་ཚར་མ་སོང་། ཁ་སང་དེབ་འདི་ཀློག་ད་དཀྱིལ་མ་དུ་བ་བྱས་ནས་ཨ་ནི་ཅིག་ཡང་རྒྱ་གར་གྱི་མི་གལ་ཆེན་པོ་འགྲོ་དེ་འགྲོ་ཅིག་ང་རང་ཐུག་བྱས་ཁོ་རང་ལ་ཡ་དེ་རྔན་པ་ཕུལ་བཞག་ཡིན་པ། དེ་ཡིན་དུས་ང་རང་སྐུ་ནས་ཡང་བསྐྱར་དེབ་དེ་འདྲ་ཅིག་རག་ཡ་ཐབས་ཤེས་བྱས་བྱས་ཨ་ནི་ཅིག་མུ་མཐུད་ནས་ཀློག་ཡ་གི་བྱེད་ཀྱི་ཡིན། དེ་ཡིན་དུས་རྗེས་མ་ཡ་ཨ་ནི་ང་རང་དེབ་དེ་ནི་ཅིག་ཆ་ཚང་ཅིག་ཀློག་ཚར་བ་ཡིན་ན་རྣམ་པ་ཚོ་ལ་ཡ་ཨ་ནི་དེབ་འདི་སྒང་ལ་ཡ་ཨ་ནི་ཡང་ཅིག་ང་རང་གི་བསམ་ཚུལ་ལབ་ན་འགྲིག་གི་འདུག་ཚོར་བ་ལབ་ན་འགྲིག་གི་འདུག་འདི་རྣམ་པ་ཚོ་ལ་ཡ་བརྙན་ཐུང་ཅིག་བཟོ་གི་ཡིན་ལོ། ཨ་ནི་ཅིག་གོང་ས་མཆོག་ཨ་ནི་རྒྱ་གར་གྱི་མི་སེར་མ་རེད་རེད་བ། ཨ་ནི་ཕྱི་མི་དེ་འདྲ་རུ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ནི་ལས་ཨ་ནི་གོང་ས་མཆོག་ལ་ཡ་ཨ་ནི་རྒྱ་གར་གྱི་ཨ་ནི་ངོས་ནས་ཨ་ནི་བྷ་རད་རཏྣ་གི་ཨ་ནི་གཟེངས་རྟགས་དེ་ཕུལ་དགོས་ཀྱི་ཡོད་ཀྱི་རྒྱུ་མཚན་ཆེ་ཤོས་དེ་ང་རང་ག་རེ་མཐོང་གི་འདུག་ལབ་པ་ཡིན་ན། ཨ་ནི་ད་ལྟ་གོང་དུ་ཨ་ནི་ཁོ་རང་གིས་ཨ་ནི་རྒྱ་གར་མི་སེར་མིན་པ་ཕྱིའི་མི་ཡིན་པ་ཡིན་པ་ནི་ལས་ད་རྒྱ་གར་ནང་ལོགས་ཡིན་ན་རེད། རྒྱལ་སྤྱིའི་ནང་ལོགས་ལ་ཡིན་པ་ཡིན་ན་རེད། ཨ་ནི་ཅིག་ རྒྱ་གར་གྱི་ཨ་ནི་ཅིག་ག་ཚོད་རེད། ཅིག་མིང་ཡིན་ན་རེད། རྒྱ་གར་གྱི་ངོ་བོ་ཨ་ནི་གོང་འཕེལ་བཏང་མཁན་དེ་ཚོ་ལ་ཡིན་པ་ཡིན་ན་ལས་ཨ་ནི་ཅིག་ག་ཚོད་རེད། གཟེངས་རྟགས་ཕུལ་གྱི་ཡོད་པ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དཔེར་ན་ཆ་བཞག་ན་ནེལ་སོན་མན་ཌེ་ལ་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན་ལས་རྒྱ་གར་གྱི་མི་སེར་མ་རེད་བ། ཡིན་པ་ཡིན་ན་ལས་ད་རྒྱ་གར་དང་འབྲེལ་བ་ཡག་པོ་ཡོད་བ། རྒྱ་གར་གྱི་ཨ་ནི་ཅིག་ག་ཚོད་རེད། ངོ་བོ་གོང་འཕེལ་བཏང་ཡ་ལ་སོགས་པའི་དེ་འདྲའི་བྱུང་ཡོད་དུས་ཙམ་པ་ཡ། ནེལ་སོན་མན་ཌེ་ལ་ཡིན་པ་ཡིན་ན་ལས་ཕྱིའི་གི་མི་ཡིན་པ་ཡིན་ན་ལས་ཁོ་རང་ལ་ཡ་བྷ་རད་རཏ་ན་ཨ་ནི་ཅིག་ཕུལ་ཡ་དང་དེ་འདྲའི་གི་གནས་སྟངས་དེ་འདྲ་བྱུང་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ། སྐུ་མདུན་གྱིས་ཨ་ནི་ཅིག་ཕྱི་རྒྱལ་ཁབ་རེད། ད་ནང་བཞིན་རྒྱ་གར་ནང་ལོགས་ལ་ག་པར་ཐད་པ་ཡིན་ན་ཨ་ནི་གོང་ས་མཆོག་གིས་I am son of India ལབ་ཀྱི་རེད་བ། ད་རྒྱ་གར་གྱི་ཨ་ནི་བུ་ཡིན་ལབ་ཀྱི་རེད་བ། གོང་ས་མཆོག་གིས་ཨ་ནི་ཅིག་ལུས་དང་སེམས་གཉིས་ཀ་ཨ་ནི་རྒྱ་གར་གྱི་རེད་རེད་བ། ཨ་ནི་ལུས་དེ་ཨ་ནི་ཅིག་ག་ཚོད་རེད། རྒྱ་གར་གྱི་ད་འབྲས་དང་དཱལ་གཉིས་ཨ་ནི་ཅིག་ག་ཚོད་རེད། ད་མཆོད་བྱས་ཨ་ནི་འཚོ་བ་དེ་འདྲ་རེད། ཨ་ནི་བསམ་བློ་དེ་ཨ་ནི་ཅིག་རྒྱ་གར་གྱི་གནའ་བོའི་གི་ཨ་ནི་ཅིག་ག་ཚོད་རེད། ནཱ་ལེནྡྲའི་གི་ཨ་ནི་ཅིག་ཤེས་བྱ་རིག་གནས་དེ་ཚོ་ལ་བརྟེན་ནས་ཨ་ནི་ཅིག་ག་ཚོད་རེད། ད་འཚོ་བ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་མདོར་ན་ཨ་ནི་ཅིག་རྒྱ་གར་དེ་ཨ་ནི་ཅིག་ག་ཚོད་རེད། བོད་པའི་གི་ཨ་ནི་ཅིག་ག་ཚོད་རེད། དགེ་རྒན་ཅིག་དང་ཨ་ནི་བོད་པ་ཨ་ནི་ཅིག་རྒྱ་གར་གྱི་ད་སློབ་མ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་རེད་བ། ཨ་ནི་ད་མཚམས་མཚམས་སྐུ་མདུན་གྱིས་ཅིག་ག་ཚོད་རེད། བཀའ་སློབ་དེ་འདྲའི་ནང་ལོགས་ལ་ཡ་ཨ་ནི་ཡིན་པ་ནི་ད་དེང་སང་ཨ་ནི་ཅིག་དགེ་རྒན་ཨ་ནི་སློབ་ཕྲུག་ཆགས། སློབ་ཕྲུག་དགེ་རྒན་ཆགས་པའི་གི་གནས་སྟངས་དེ་འདྲ་ཆགས་ཡོད་རེད། དེ་འདྲའི་ཅིག་ག་ཚོད་རེད། ཆོབ་དང་སྦྲགས་བྱས་དེ་འདྲ་མང་པོ་གསུང་གི་ཡོད་རེད་རེད་བ། ད་ནང་བཞིན་ཨ་ནི་གོང་ས་མཆོག་ནས་ཕྱི་རྒྱལ་ཁབ་ཁག་ལ་ཡ་ཕེབས་དུས་ཙམ་པ་ཡ་རྒྱ་གར་ལ་ག་དུས་ཡིན་པ་ནས་བསྔགས་བརྗོད་བྱེད་ཡ་དང་དེ་འདྲ་བྱུང་གི་ཡོད་རེད། དཔེར་ན་གོང་ས་མཆོག་གིས་ཨ་ནི་རྒྱ་གར་གྱི་གནའ་བོའི་རིག་གཞུང་དང་ཨ་ནི་ཅིག་ཡུལ་སྲོལ་གོམས་གཤིས་སྲོལ་རྒྱུན་དེ་ཚོ་བསྔགས་བརྗོད་བྱེད་ཡ་དང་། ད་ནང་བཞིན་ཨ་ནི་རྒྱ་གར་གྱི་ཨ་ནི་ཅིག་གནའ་བོའི་གི་རིག་གཞུང་དང་དེ་ཚོའི་གི་ཨ་ནི་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཡ་ཨ་ནི་ཞི་བདེ་བསྐྲུན་ཡ་དང་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་ཕན་ཐོགས་ཡ་དང་ལ་སོགས་པ་དེ་འདྲའི་གི་ཨ་ནི་རླབས་ཆེ་བའི་གི་ཨ་ནི་དོན་དག་དེ་འདྲ་མང་པོ་ཅིག་སྒྲུབ་ཐུབ་པ་ལ་ཡ་ཨ་ནི་རྒྱ་གར་གྱི་རིག་གཞུང་དང་ཨ་ནི་རྒྱ་གར་གྱི་གནའ་བོའི་གི་ཨ་ནི་ཆོས་དང་དེ་ཚོའི་གི་ཕན་ཐོགས་ཀྱི་རེད་ལབ་ནས་དེ་འདྲའི་གི་ད་ག་དུས་ཡིན་པ་ཡིན་ན་རྒྱལ་སྤྱིའི་སྟེང་ལ་ཡ་ཨ་ནི་གོང་ས་མཆོག་གིས་རྒྱ་གར་གྱི་ངོ་བོ་རྒྱ་གར་གྱི་མིང་ཨ་ནི་ག་དུས་ཡིན་པ་ཡིན་ན་ལས་ད་ཡར་བཀྱགས་ནས་ཕེབས་ཀྱི་ཡོད་པ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་ནང་བཞིན་ནང་ཆོས་འདྲ་བོ་ཆ་བཞག་པ་ཡིན་ན་སྤྱིར་བཏང་ནང་ཆོས་བྱུང་ས་དེ་རྒྱ་གར་ནས་བྱུང་ཡོད་རེད་བ། ད་རྒྱ་གར་ཨ་ནི་ད་དེང་སང་ནང་པ་ཡོད་རེད་དེ་ཡིན་པ་ཡིན་ན་ལས་ཨ་ནི་ཅིག་ཆོས་ལུགས་གཞན་པ་རྩི་ཤིང་དཔེ་ཉུང་ཉུང་ཆགས་བསྡད་ཡོད་རེད་བ། ཡིན་པ་ཡིན་ན་ལས་ཨ་ནི་རྒྱ་གར་ནང་ལོགས་ལ་ཡིན་ན་རེད། རྒྱལ་སྤྱིའི་ནང་ལོགས་ལ་ཡིན་པ་ཡིན་ན་ལས་ཨ་ནི་ད་གོང་ས་མཆོག་གི་ཨ་ནི་ཅིག་བཀའ་དྲིན་ལ་བརྟེན་ནས་ཨ་ནི་ཅིག་ག་ཚོད་རེད། ད་ལྟ་རྒྱ་གར་ནང་ལོགས་ལ་ཡོད་པའི་གི་ནང་པ་ཉུང་ཉུང་ཅིག་མེད་པ་ཡིན་པ་ནི་དེ་ཚོ་ཨ་ནི་ཅིག་ཡང་ཡར་བསྐྱར་གསོ་བྱུང་ཡ་དང་རེད་བ། ད་ནང་བཞིན་རྒྱ་གར་གྱི་ནང་པའི་གི་ད་ཆོས་སྦྱོར་བ་དེ་ཨ་ནི་ཅིག་ད་ཅིག་མུ་མཐུད་ནས་ཨ་ནི་རྒྱུན་འཛིན་བྱེད་ཡ་གི་ད་ཅིག་ཞབས་འདེགས་ལབ་ན་འགྲིག་གི་འདུག་དེ་ཨ་ནི་གོང་ས་མཆོག་ནས་ཨ་ནི་གནང་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཅ་ལག་འདྲ་བོ་ཅིག་ཡིན་པ་ནས་ཅ་ལག་དེ་རིན་ཐང་ཆེན་པོ་ཅིག་རེད། དེ་ཡིན་པ་ནས་ལས་ད་བདག་པོའི་གི་ཨ་ནི་བདག་པོ་མ་རྒྱག་བྱས་ཨ་ནི་དེ་ཡ་ད་རྩྭ་རྒྱབ་རྙིང་པ་ཆགས་དེ་འདྲའི་བཞག་བཞག་ཡོད་ན་ད་དེ་ཨ་ནི་ཅིག་གོང་ས་མཆོག་ནས་ཨ་ནི་གཙང་མ་བཟོས་བྱས་ཨ་ནི་བདག་སྐྱོང་བྱས་བྱས་ཨ་ནི་ཅ་ལག་དེ་ཨ་ནི་ཅིག་ག་ཚོད་རེད། ད་མི་མང་པོ་གི་ད་རིན་ཐང་བྲལ། དེ་འདྲའི་གི་ད་ཅིག་ག་ཚོད་རེད། འདི་འདྲ་བོ་གི་ད་ནང་ཆོས་འདི་ཡིན་པ་ཡིན་ན་ལས་ད་ཅིག་ག་ཚོད་རེད། རྒྱ་གར་གཅིག་པོ་མ་ཡིན་པ་གི་ནང་ལོགས་ལ་ཡ་ད་ཕན་ཐོགས་ཡ་དེ་འདྲ་མང་པོ་བྱུང་ཡོད་རེད་བ། ད་ཕྱོགས་གང་གི་ཐོག་ནས་ཡིན་ན་རེད། སྡེ་ཚན་གང་གི་ཐོག་ནས་བཤད་པ་ཡིན་ན་རེད། ཆ་རྐྱེན་གང་གི་ཐོག་ནས་བཤད་པ་ཡིན་ན་རེད། ད་གོང་ས་མཆོག་ལ་ཡ་ཨ་ནི་ད་བྷ་རད་རཏ་ན་གི་གཟེངས་རྟགས་དེ་ད་ཕུལ་དགོས་ཡ་གི་ཆ་རྐྱེན་ཚང་ཡོད་རེད། རེད་བ། ཨ་ནི་སྡེ་ཚན་གཅིག་མ་ཡིན་པ་སྡེ་ཚན་གཉིས་གསུམ་གྱི་ཐོག་ནས་ཆ་རྐྱེན་མང་པོ་ཅིག་འཛོམས་ཡོད་དུས་ཙམ་པ་ཡ་ཨ་ནི་གོང་ས་མཆོག་ལ་ཡ་ཨ་ནི་ཅིག་ག་ཚོད་རེད། ད་ལྟ་གཟེངས་རྟགས་དེ་ཕུལ་དགོས་ཀྱི་རེད། རེད་བ། ཨ་ནི་ཕུལ་ན་ཨ་ནི་རན་པོ་འདུག་ཨ་ནི་འདི་མ་ཕུལ་བ་དེ་ཨ་ནི་རྒྱ་གར་ཁོ་རང་གི་གྱོང་རེད། འདི་གོ་སྐབས་དེ་ཨ་ནི་ཤོར་ན་ཡག་པོ་ཡོད་མ་རེད་ལབ་ནས་དེ་འདྲའི་གི་ད་ཅིག་ག་ཚོད་རེད། ད་རྒྱ་གར་གྱི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཆབ་སྲིད་པ་དེ་འདྲ་ཡིན་ན་རེད། ཨ་ནི་ཅིག་མི་སྣ་གལ་ཆེན་པོ་དེ་འདྲ་རེད། ད་མཁས་པ་དེ་འདྲ་རེད། ད་མི་མང་ནང་ལོགས་ལ་ཡ་བསམ་ཚུལ་འདོན་མཁན་དེ་འདྲ་མང་པོ་ཆགས་བསྡད་ཡོད་རེད་བ། ཡིན་པ་ཡིན་ན་ལས་ད་ལྟ་བར་དུ་ཨ་ནི་གོང་ས་མཆོག་ལ་ཡ་རྒྱ་གར་གྱི་གཞུང་ནས་ཨ་ནི་ཅིག་ བྷ་རད་རཏ་ན་གཟེངས་རྟགས་དེ་ཨ་ནི་མ་ཕུལ་ནས་ད་ལྟ་བར་དུ་ག་ཅིན་ལྷག་རེད་ལབ་ཡ་གི་ད་དྲི་བ་ཅིག་ཡོད་རེད་བ། འདིའི་རྒྱུ་མཚན་དེ་ནི་དེ་རྣམ་པ་ཚོས་མང་པོ་ཅིག་གིས་མཁྱེན་གྱི་ཡོད་ཀྱི་བསམ་གྱི་འདུག་རེད་བ། མ་མཁྱེན་མཁན་ཚོ་ལ་ཡ་དེ་ནི་མ་ཅིག་བཤད་ན་བཤད་པ་ཡིན་ན་རེད་བ། མི་ཁ་ཤས་ཀྱིས་བསམ་སྲིད་རེད་བ། འདི་ནི་ཅིག་བྷ་རད་རཏ་ན་དེ་ནི་བྱ་དགའ་ཅིག་རེད་ཟེར་བ། རྒྱ་གར་གྱི་ཅིག་རྒྱལ་ཁབ་ཀྱི་ནི་ཅིག་ཚད་མཐོ་ཤོས་ཀྱི་ནི་བྱ་དགའ་དེ་འདྲ་རུ་ཅིག་ཆགས་བསྡད་ཡོད་རེད། གོང་ས་མཆོག་ལ་ཡ་ཨ་ནི། བྷ་རད་རཏ་ན་ལས་ཨ་ནི་སྐད་གྲགས་ཆེ་བའི་གི་བྱ་དགའ་ད་ལྟ་ནོ་བེལ་ཞི་བའི་གཟེངས་རྟགས་དང་ཊེམ་པལ་ཊོན་པ་རའིཛ་དང་ལ་སོགས་པ་རྒྱལ་སྤྱི་ནས་ཕུལ་ཡོད་རེད། ཨ་ནི་ད་བྷ་རད་རཏ་ན་དེ་ཨ་ནི་ཁ་ཆེ་ནས་ཨ་ནི་ཕུལ་ཐུབ་ཀྱི་ཡོད་མ་རེད། དེ་ཨ་ནི་ཕུལ་ན་ག་རེ་ཡོད་རེད་ལབ་ནས་དེ་འདྲའི་བསམ་ཚུལ་ཡོང་མ་སྲིད་པ་མ་རེད་བ། དེ་ཡིན་དུས་ཙམ་པ་ཡ་ད་དེ་ཨ་ནི་ཅིག་ནམ་རྒྱུན་ཨ་ནི་ཅིག་བྱ་དགའ་ཁོ་རང་གི་ངོ་བོ་དུ་མ་དུ་ལྟ་བ་ཡིན་ན་དེ་ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་ཕན་ཐོགས་ཡ་དང་ཞབས་ཕྱི་དང་དེ་འདྲ་རོ་ཅིག་ཆགས་བསྡད་ཡོད་རེད་བ། ད་ད་ལྟའི་གནས་སྟངས་འདི་ག་རེ་ཆགས་བསྡད་ཡོད་ལབ་ན། རྒྱ་གར་གཞུང་ནས་ནི་གོང་ས་མཆོག་ལ་ཡ་བྷ་རད་རཏ་ན་འདི་ཕུལ་བ་ཡིན་ན་འདི་གིས་ནི་གོང་ས་མཆོག་ལ་ཡ་ཨ་ནི་ཅིག་མིའི་གི་ཨ་ནི་ཅིག་ཀུན་སྤྱོད་ཡིན་ན་རེད། མིའི་གི་ནི་བཟང་སྤྱོད་ཡིན་ན་རེད། མིའི་གི་སྤྱི་ཚོགས་ནང་ལོགས་ལ་ཡ་ཞབས་འདེགས་རེད་བ། མིའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཕན་ཐོགས་ཡ་དང་དེ་འདྲས་ཀྱི་ཅིག་ཆེ་བསྟོད་གཅིག་པོ་མ་ཡིན་པ་དེའི་གི་མཉམ་དུ་ཡ་ཨ་ནི་ཅིག་ག་སོག་རེད་ད། ཆབ་སྲིད་ཀྱི་ཐོག་ནས་ཡིན་པ་ནས་ལས་ཨ་ནི་གོང་ས་མཆོག་ལ་ཡ་ངོས་འཛིན་གདེང་འཇོག་དེ་འདྲ་རུ་ཅིག་སྤྲད་ཀྱི་ཡོད་ཀྱི། རང་བཞིན་གྱི་རྣམ་པ་དེ་འདྲ་རུ་ཅིག་ཐོན་འགྲོ་གི་ཡོད་རེད་རེད་བ། བསམ་པ་ཡ་དེ་འདྲས་ཅིག་ཐོན་པ་ཡིན་ན་ཨ་ནི་དེའི་གི་ཨ་ནི་ཅིག་ག་སོག་རེད་ད། རྒྱ་དཀར་ནག་གཉིས་ཀྱི་ཨ་ནི་ཅིག་འབྲེལ་བ་ལ་ཡ་གནོད་ཀྱི་ཡོད་པ་དེ་འདྲ་རུ་ཅིག་ད་རྒྱ་གར་གྱིས་མཐོང་གི་ཡོད་རེད་རེད་བ། དེ་ཡིན་དུས་ཙམ་པ་ཡ་རྒྱ་གར་གྱི་ཡིན་པ་ཡིན་ན་ལས་ཨ་ནི་ཅིག་ད་ད་ལྟ་བར་དུ་སྐུ་མདུན་ལ་ཡ་ཨ་ནི་བྷ་རད་རཏ་ན་གི་ད་གཟེངས་རྟགས་དེ་ཕུལ་ཡ་ལ་ཡ་ད་ཅིག་ཐེ་ཚོམ་བྱས་བྱས་རེད་བ། དེ་ཨ་ནི་གནས་སྟངས་རྒྱུ་མཚན་དེ་ཆགས་བསྡད་ཡོད་རེད་རེད་བ། དཔེར་ན་ཆ་བཞག་ན་དེ་སྔོན། སྐུ་མདུན་གྱི་ཨ་ནི་ཅིག་འཁྲུངས་སྐར་ལ་ཡ་རྒྱལ་སྤྱིའི་གི་ཨ་ནི་ཅིག་མི་སྣ་གལ་ཆེན་པོ་དེ་འདྲ་མང་པོ་ཅིག་གིས་སྐུ་མདུན་གྱི་འཁྲུངས་སྐར་ལ་ཡ་ཨ་ནི་ཅིག་དགའ་བསུ་ཞུ་ཡ་དང་རྟེན་འབྲེལ་བྱེད་ཡ་དང་དེ་འདྲའི་གནས་སྟངས་དེ་འདྲ་མང་པོ་བྱུང་ཡོད་རེད་བ། སྐབས་དེ་དུས་ཡིན་པ་ཡིན་ན་ལས་ཨ་ནི་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་ཁོ་རང་གིས་ད་ལྟ་སྔ་མ་ཊུ་ཝི་ཊར་བྱས་ད་ལྟ་ཨེག་སི་རེད་བ། འདིའི་གི་ཨ་ནི་ཅིག་ག་ཚོད་རེད་ད་དྲ་ཚིགས། སྒང་ལ་ཡ་ཨ་ནི་གོང་ས་མཆོག་ལ་ཡ་ཨ་ནི་ཅིག་འཁྲུངས་སྐར་ལ་ཡ་འཚམས་འདྲི་དེ་འདྲ་ཅིག་ཞུས་ཡོད་རེད་བ། དེ་ཡིན་དུས་ད་འཚམས་འདྲི་དེ་འདྲ་ཅིག་ཞུ་བ་ལ་ཡ་ཨ་ནི་ཅིག་རྒྱ་ནག་གི་ཨ་ནི་ཅིག་ག་ཚོད་རེད། དེ་ལ་ཡ་སྐྱོན་བརྗོད་བྱས་ཡ་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ད་བྷ་རད་རཏ་ན་འདྲ་བོ་དེ་འདྲའི་གི་ད་ཅིག་གཟེངས་རྟགས་དེ་འདྲ་ཅིག་སྐུ་མདུན་ལ་ཕུལ་བ་ཡིན་ན་ད་རྒྱ་ནག་གི་ཡ་ལན་ག་འདྲ་འདྲ་བོ་ཅིག་སྤྲད་ཀྱི་ཡོད་ན་ལབ་ནས་ད་དེ་འདྲའི་གི་ད་ཅིག་ག་ཚོད་རེད་མང་པོ་ཅིག་གི་ད་ཐེ་ཚོམ་དེ་འདྲ་བྱེད་ཀྱི་ཡོད་དེ་འདྲའི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད་རེད་བ། རྣམ་པ་ཚོ་ཨ་ནི། དེ་རིང་གི་བརྙན་ཐུང་དེ་མཚམས་བཞག་གི་ཡིན།